ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་ར་ང་འདི་ང་རང་གི་ད་ཞོགས་པ་ཡར་ལངས་ནས་བཟུང་ཨ་ནི་ག་རེ་ག་རེ་བྱེད་ཀྱི་ཡོད་མེད་བྱས་ར། འོ་འདི་སྐོར་ལ་བརྙན་ཐུང་བཟོ་སྙིང་བྲོ་སོང་། ད་ད་ལྟ་ད་ར་ཕྱི་ལོགས་གནམ་གཤིས་ཡ་ཡི་གྲང་མོ། མདང་དགོང་དགོང་དག་ནི་ར་ཨ་པོ་ད་རླུང་འཚུབ་བརྒྱབ་བྱས་ནི་ར་ཆར་པ་ཤུགས་ཆེན་པོ་ཞེ་པོ་བརྒྱབ་སོང་ར། དེ་བྱེད་དུས་ཁ་སང་དེ་བ་ནི་གནམ་གཤིས་དེ་འགྱུར་བ་འགྲོ་ཡ་འགོ་ཚུགས་སོང་། དེ་བྱེད་དུས་ད་གནམ་གཤིས་ཡ་གྲང་མོ་འདུག་ཡ། ཨ་ནི་སྔ་པོ་ཞེ་དྲག་གཉིད་སད་མི་འདུག་ད་གནམ་གཤིས་གྲང་དྲགས་ར་ཡར་ལངས་ཡ་ཉོ་བས་བྱས། འདྲ་བྱས་ནས་ཨ་ནི་ང་ཏིས་ལེཊ་ལངས་ཀྱི་ཡོད། ཨ་ནི་ལས་ཀ་ནི་ད་ལྟ་ག་འགོ་ཚུགས་ཡོད་མ་ར། དེ་འདྲ་བྱས་ཨ་ནི་ཞོགས་ཀས་ཡར་ལངས་དུས་ཙམ་པ་ར་ཉལ་ཆས་དེ་ཚོ་བེད་ཁོ་ར་ནམ་རྒྱུན་ཡིན་ན་དབྱར་ཁ་ཡིན་ན་ར་ཚང་མ་སྟབས་རྩིས་རྒྱབ་ཟུར་ཅིག་ལ་བཞག་གི་ཡོད་ར་རྩིས་ཁོ་ར། ད་ད་ལྟ་ཡིན་ན་ར་ཨེ་འདྲ་རང་ཉལ་ཆས་སྟབས་རྩིས་མ་རྒྱག་བྱས་ར་ཨ་འདྲ་གོ་ད་གྱོན་ཆེ་ཆེ་བཞག་ཡ་བྱས་འོ་བཞག་གི་ཡོད། མཚམས་མཚམས་ཀྱི་ཉིན་གུང་དེ་བ་ལ་སྤུ་གུ་གཉིད་ཤོར་གི་འདུག་འདི་ནང་ལ་ཉལ་ཆོག་ཆོག་ཆགས་ཀྱི་འདུག་འོ་འདི་བྱས་ནས་ད་ངས་ཨེ་འདྲ་རང་བྱེད་ཀྱི་ཡོད་ར་ད། ཧའུ་སི་ཝའིཕ་གི་ད་ཁ་ལོ་ཧའུ་སི་ཝའིཕ་གི་བྱེད་སྟངས་འདྲ་ཅིག་ཡོད་ར། ད་ང་རང་གི་འོ་འདི་གི་སྐོར་ལ་དེ་རིང་བརྙན་ཐུང་ཅིག་བཟོ་སྙིང་བྲོ་སོང་ར། ཨ་ནི་འོ་འདི་འདྲའི་སྐོར་ལ་བཟོས་ཏེ་བཟོས་ཡིན། ཨ་ནི་ཁྱེད་རང་ཚོའི་མཉེས་པོ་ཁ་ལོ་ད། ཁྱེད་རང་ཚོ་དགའ་པོ་བྱུང་གི་རེད་བསམ་གྱི་འདུག་ར། འོ་འདི་ར་ཨ་ནི་ངེད་ཀྱི་བཟོས་སྟངས་འདི་དེ་འདྲའི་འདྲ་ཅིག་རེད། ད་ད་ལྟ་ང་ནོར་བུ་གླིང་ག་ལ་ཚུར་སྤོས་ར། གསར་པ་སྤོས་ཚར་སོང་ར། ཨ་ནི་རུམ་དེ་ཚོ་ཞེ་པོ་ཞེ་པོ་ཨ་འདྲའི་ཁ་ལོ་ར་ད་ཌེ་ཀོར་བྱས་བྱས་ར། དེ་ཚོ་ཞེ་དྲག་ག་བྱས་ཡོད་མ་རེད་ཡ། ད་ལྟ་སྟོང་པ་སྟོང་པ་འདྲ་རེད་ཡ། ག་ལེ་ག་ལེ་བྱེད་དགོས་བསམ་སོང་ར། ད་ལྟ་ང་ད་ནིའུ་བི་ཛི་ནེ་སི་སི་ཊར་ཊི་བྱེད་ཀྱི་ལབ་ར། དེ་རང་ག་ལ་ཕོ་ཀ་སི་བྱེད་ཡ། ཨ་ནི་འོ་འདི་ཨོ་སེ་ཊལ་ཆགས་ཚར་ན་ཨ་ནི་ང་རུམ་སེ་ཊིང་ག་ལ་ག་ལེ་ག་ལེ་འདྲ་བྱས་ཌེ་ཀོ་རེ་ཤན་བྱས་འགྲོ་ཡ་ར། དེ་འདྲ་བྱེད་དགོས་བསམ་སོང་ར། ཨ་ནི་ད་ང་ད་ལྟ་དེ་ལ་ད་ཌེ་ལི་རུ་ཊིན་འདྲ་རེད། ད་ངས་དེ་རྟག་པར་འདྲ་འདྲ་འདྲ་བྱེད་དགོས་ར། ཨ་ནི་སྤུ་གུ་ད་ལྟ་ལི་ར་ད་ལྟ་ད་ལྟ་ཚོགས་སོང་། སྐར་མ་5་ནས་ར་ཚོགས་སོང་ཤར་སྤུ་གུ་དེ་ཚོ། ཡང་ད་ལྟ་ད་ལྟ་གཙང་མ་བཟོས་བྱེད་ཡ། འོ་འདིར། འདི་འདི་རེད། ད་ད་ལྟ་ད་ར་ཕྱི་ལོགས་ལ་གནམ་གཤིས་ཐིམ་བསྡད་ཤག་འགྲོ་གོ་ར་ཡ། ཆར་པ་བརྒྱབ་ནས། གནམ་གཤིས་ནོར་བུ་གླིང་ག་གི་གནམ་གཤིས་འུ་བསྡད་ཤག་ཡ་ད་ལྟ། འོ་དེ་འདྲ་རེད། ད་དེང་སང་མ་རྩ་ནི་ར་དེ་འདྲ་ཤག་དཔེ་མཛོད་ལ་འགྲོ་དགོས་བསམ་ན་ཡང་འདི། དཔེ་མཛོད་འགྲོ་དགོས་བསམ་ན་ཡང་གནམ་གཤིས་སྡུག་དྲགས་ར་གྲང་དྲགས། ཨ་ནི་འགྲོ་ཡ་དེ་ཉོ་བས་བྱས། འོ་དེ་འདྲ་འགྲོ་ཆ་ཡི་འདུག་གཞན་པ་གནམ་གཤིས་ཡག་པོ་ཡིན་ན་ཡང་ཆུ་ཚོད་5་རྗེས་ལ་དཔེ་མཛོད་འགྲོ་གི་ཡོད་ད་ང་ཚོ་ཡ། ནི་སྤུ་གུ་ཁྲིད་འགྲོ་ར་སྐྱིད་པོ་འདྲ་ཞིག་འདུག་དཔེ་མཛོད་དཔེ་ཆེན་པོ་ད་མི་འདུག་ར། ཡིན་ན་དཔེ་ཡོད་སྐྱོ་དེ་ལ་ཆེ་ཆུང་ཁ་ར་ཚ་མོ་འདྲ་ཞིག་ལབ་འདི། དེབ་དེ་ཚོ་ཌེ་ཀོ་རེ་ཤན་དཔེ་སྙིང་རྗེ་མོ་བྱས་ཤག་ཡ། ཨ་ནི་དཔེ་ཡག་པོ་འདུག་འོ་དེ་འདྲ་བྱས་ནས་ཁྲིད་འགྲོ་གི་ཡོད་སྤུ་གུ། ཨ་ནི་ཡིན་ནའི་རྟག་པར་ད་འགྲོ་ཡ་རག་མི་འདུག་དེ་རིང་འགྲོ་ན་ར་ཡང་ཉི་མ་གཅིག་གཉིས་ཤིག་འགྲོ་ཡ་རག་མི་འདུག་ཡང་ནེག་སི་ཌེ་དེ་འགྲོ་གི་ཡ། འགྲོ་དུས་ཙམ་པ་དེ་དེབ་གཡར་ཡོད་ར། དེབ་གཉིས་གསུམ་ཅིག་གཡར། འདིའི་ནང་ལ་དེ་ཤུ་རིང་ག་ཀློག་བཅུག་འདི་ནས་ཡང་ཕ་ཉི་མ་གཉིས་རྗེས་ལ་ནི་དཔེ་མཛོད་འགྲོ་ཡ་ཐབས་ཤེས་བྱེད་ར། ཨ་ནི་འོ་དེ་དུས་ཡང་ཕ་རྩིས་སྤྲད་བཞག་ཡ། འོ་འདི་ཤ། གནམ་གཤིས་གྲང་དྲགས་ར་ཕྱི་ལོགས་ད་འགྲོ་ཡ་ཁོ་རང་མི་འདུག་ཡ། འོ་དེ་ཤ་ད་ངེད་ཀྱི་ཉི་མ་ཉི་མ་གི་ད་གཙང་མ་བཟོས་སྟངས་འགྲོ་བྱོས་ར། ད་ག་རེ་ག་རེ་བྱེད་ཀྱི་ཡོད་མེད་བྱོས་ར། འོ་དེ་ངས་ཤེར་བྱེད་སྙིང་བྲོ་སོང་ཡ། བརྙན་ཐུང་ཅིག་བཟོ་སྙིང་བྲོ་སོང་། འོ་འདི་ག་ལ་རེད། ད་དེ་འདྲའི་འགྲོ་ཞིག་རེད། ཨ་ནི་སྤུ་གུ་དེ་ཚོ་ཕ་གི་ལ་བཞག་ར། ཨ་ནི་ཞོགས་ཀས་ཞོགས་ཀས་ནི་ལྟད་མོ་ལྟ་དེ་བར་ལྟ་ཁ་ཅོར་ལྟ། ཞོགས་ཀས་ཞོགས་ཀས་ནི་ལྟད་མོ་ལྟ། ཨ་ནི་ང་རང་གཙང་མ་མགྱོགས་མགྱོགས་བཟོས་ཞོགས་ཇ་སྤྲད། འདི་བྱེད་ཀྱི་ཡ། ཨ་ནི་རུམ་ཡ་ང་ཚོ་ཅིག་དེ་ལབ་འདི་རུམ་ཆུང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 ་གཉིས་ཡོད་རེད་ཡ། འདི་གམ་འདི་གམ་སའི་ཛི་གཉིས་ཡོད། ཨ་ནི་རུམ་ཞེ་དྲག་ཆེན་པོ་མ་རེད། ད་ང་ཚོ་དེ་ལ་ནོར་བུ་གླིང་ག་ལ་རུམ་གསར་པ་སླེབས་དུས་ཙམ་པ་ར། རུམ་འདི་ཚང་མ་ཨ་འདྲ་ཞིག་ཅ་ལག་རྐང་བཅས་མེད་ཀྱི་སྟོང་པ་སྟོང་རྐྱང་ཡོད། སྟོང་པ་སྟོང་རྐྱང་ལ་གཡར་སྐྱོ་རེད། འདི་རུམ་གཉིས་བྱས། ཨ་ནི་གསང་སྤྱོད་ཁྲུས་ཁང་ཆུང་ཆུང་ཞིག་དང་ཐབ་ཚང་ཡོད་ཆུང་ཆུང་ཞིག་རེད། ཨ་ནི་སྒོར་མོ་6000་ལེན་དགོས་རེད་ཡ། ཨ་ནི་སྒོར་མོ་6000་འདི་རུམ་ལ་སྤྲད་དགོས་རེད། ང་ཚོ་གི་ཐུག་པ་བཟོ་གྲྭ་ཅིག་གཞན་པ་ར། ཨ་ནི་ཁ་ཤས་འདི་བ་རང་ལ་འདི་ནོར་བུ་གླིང་ག་རང་ལ་ཡང་ཅ་ལག་ཚང་མ་ཚང་བསྡད་ཡོད་ལབ་ན། ད་ཉལ་ཁྲི་དང་ཅོག་ཙེ་དང་ཅིག་གི་ར་ཀ་པཊ་དེ་ཚོ་ཡོད་ར། དུག་ལོག་བླུགས་ས་ཀློ་སེ་ཊི་དེ་ཚོ། འོ་དེ་ཚོ་ཚང་མ་ཡོད་བསྡད་ཡོད་འགྲོ་ལབ་འདི། ཡང་གྲང་གློག་ཡོད་མ་རེད་ད། ཡང་གྲང་གློག་དང་ཝ་ཤིང་མེ་ཤིན་དེ་ཚོ་ཡོད་མ་རེད་ད། གཞན་པ་ད་མེན་མེན་དེ་ཚོ་ཡོད་བསྡད་ཡོད་ལབ་འདི། ཨ་ནི་ཐབ་ད་ཚང་མ་ཡོད་བསྡད་ཡོད་འགྲོ་ལ་ར། ཨ་ནི་སྒོར་མོ་འདི་བྱེད་ད། ཁང་པ་ཆུང་ཆུང་ཞིག་ཡོད་ན་ར་སྒོར་མོ་8000་འགྲོ་བྱས་བྱ། ཁང་པ་ཆེར་ཆེར་འགྲོ་འདིར་པ་ཡི་གོང་ཆེར་ཆེར་འགྲོ་བྱ། འོ་འདི་འདྲ་རེད་ཤག་ད་ང་ཚོ་འདི་ལ་སྒོར་མོ་6000་སྤྲད་དགོས་ར། ཡིན་ནའི་ཁང་པ་ཡང་སྟོང་པ་སྟོང་རྐྱང་བྲིས་ད། སྟོང་པ་སྟོང་རྐྱང་། པར་ཏ་གི་སྒང་ལྕགས་བྱིམ་དེ། འདི་ལྕགས་འདི་ཡན་ཆད་ང་ཚོ་ཉོས་ར། འདི་ངས་སུ་འདི་ཡིན་ད་ར། ལྕགས་དང་ཚང་མ་བཀོག་ཚར་ཤག་ཡ། གཏོར་ཚར་ཤག་ཚང་མ། ཐེ་སེ་བེ་སེ་རེད་ཤག་ཨེ་ནས་ད་ང་ཚོ་དེ་ལ་ཡང་འདི་བྱེད་དགོས་ད། རྒྱུན་རིང་པོ་ཅིག་བསྡད་དགོས་ར། ཨ་ནི་རྒྱུན་རིང་པོ་བསྡད་ཀྱི་སེ་ཊལ་བྱེད་ཀྱི་དམིགས་ཡུལ་ཅིག་འཁྱེར་དུས་ཙམ་པ་ཨ་ནི་ཅ་ལག་གང་ཚ་དབོར་ར་ཡ། རུམ་དེ་ནང་ལོགས་དབོར། ཨ་ནི་སོ་སོ་ཅ་ལག་ཡོད་དེ་རྒྱུ་ཚང་མ་དབོར་དུས་ཙམ་པ་ང་ཚོ་གི་ཅིག་བསྡད་ས་དེ་ར། དེ་རུམ་དེ་སེ་ཀེན་ཕ་ལོར་ལ་བསྡད་ཡོད་རེད་ཡ། སེ་ཀེན་ཕ་ལོར་བསྡད་དུས་ཙམ་པ་ད་བ་ནི་ཡ་སྐས་འཛེག་དེ་སྲབ་སྲབ་འདུག་ཅ་ལག་ཡ་དབོར་དུས་ཙམ་པ་ད་ཡ་དཀའ་ལས་འཕྲད་འདུག་སྙིང་རྗེ། ཨ་ནི་འདི་ད་དེ་དུས་ད་ང་སྤུ་གུ་མཉམ་དུ་ཕ་གི་ཅོན་ཏ་ར་སློབ་གྲྭ་ལ་རེད་ར། སློབ་གྲྭ་དེ་དུས་བཏང་བཞིན་པ་ར། ཨ་ནི་ཁོང་ཚོའི་ཅ་ལག་སྔོན་ལ་དབོར་ག་འགྲོ་ས། ང་ཚོའི་དེ་ལ་རོགས་པ་འཕན་པོ་གི་རོགས་པ་དང་ཨ་ནི་ཕ་གི་ནི་ཅོན་ཏ་ར་རང་ནི་ཁོ་གི་གྲོགས་པོ་གསུམ་བཞི་ཅིག་སླེབས་ར། ཁོང་ཚོའི་གི་ཚང་མ་རོགས་པ་འགྲོ་བྱས་ནས་ར། སྐས་འཛེག་དེ་ནི་ཡར་དབོར་ནས་དཔེ་དཀའ་ལས་བྱུང་། ད་ང་ཚོ་ཅིག་ཉལ་ཁྲི་དེ་འདྲ་ད་ལྟ་ཉལ་ཁྲི་ནང་ལོགས་ཤིག་ད་ཌ་བལ་བེ་ཌི་དེ་ར། འདི་རེད། སེ་པ་རེཊ་བཟོ་ཡ་ཡོད་རེད་ད། ཡིན་ནའི་འདི། འདི་ཉལ་ཁྲི་ཡོད་ཆེན་པོར་ཉལ་ཁྲི་དེ་ཡར་འཐེན་པ་དང་འདི། ཡར་ཁ་ཕྱེ་ནས་ནང་ལོགས་ཅ་ལག་བླུག་ཡ་ཡོད་ཀྱི་ཤག་འོ་འདི་ད་སའི་ཛི་ཡོད་ཆེན་པོ་ད་སྐས་འཛེག་དེ་ནི་དབོར་དུས་ཡོད་དཀའ་ལས་འཕྲད་འདུག་ཡ་སྙིང་རྗེ། དེ་རེད་ཤག་ད་དེ་རྒྱུན་རིང་པོ་བསྡད་དགོས་བསམ་ནས་ནི་ཅ་ལག་ཚང་མ་དབོར་ནས་གཅིག་དམིགས་ཡུལ་ཞིག་འཁྱེར་ར་ཡ། ད་དེ་ལ་རྒྱུན་རིང་ཟེར་གཞན་པ་པར་པར་འགོ་ནས་འགོ་ནས་ཡང་སེ་ཡང་སེ་དབོར་ཡ་དེ་ཚོ་ད་ཡོད་ཡོད་དཀའ་ལས་ཡོད་ཨ་པོ། ཅ་ལག་དེ་ཚོ་དེ་ག་ལ་ཆེན་པོ་ཆེན་པོ་འགྲོ་ར། དབོར་ཡ་ཡོད་དཀའ་ལས་ད། དེ་འདྲ་ཤག་ད་ད་ལྟ་དེ་ལ་ད་ར་གནམ་གཤིས་དེ་རིང་ད་ཁ་སང་དང་དེ་རིང་གི་མ་ལ་ཡ་ཡིན་གནམ་གཤིས་གྲང་མོ་ད་ར། པཱ་ལགས་ནི་ཕར་ལྡི་ལི་ལ་འགྲོ་ས་ད་ལྟ་མ་ཤིན་ཉོ་ག་འགྲོ་ར། ཨ་ནི་ཧི་ཊར་སྤར་ཕྱིན་ཏེ་ཡ་སྤུ་གུ་གཉིས་དང་ང་རང་། ང་ཚོ་གསུམ་མི་འདྲ་བསྡད་དེ། ད་པཱ་ལགས་སང་ཉིན་འབྱོར་གྱི་ཡིན། སང་ཉིན་ཞོགས་ཀས་དེ་བར་དེ་འབྱོར་གྱི་རེད་ཡ། འོ་དེ་འདྲ་ཞིག་ཡང་ཐུག་པ་སོ་ཌ་རང་ག་ལ་ཡང་པེ་ཤ་མང་པོ་ཞིག་ཨིན་ཝེ་སི་བྱེད་འོར་ད་ད། ཕྱེད་ཀ་ཕྱེད་ཀ་ལ་སྟབས་སྟབས་བེད་སྐོར་ཨིན་ཝེ་སི་བྱེད་ཚར་ད་ར་ཡ། ད་འདི་ནས་ཨིན་ཝེ་སི་བྱེད་ལྷག་འདུག་ཡ། ད་ཡིན་ནའི་བེ་འདི་ཡང་གཅིག་རྗེས་མ་ཚུར་རག་ཡ་གི་ཅ་ལག་ཞིག་རག་ཡིན་ཅེ། ད་ཀ་མའི་ཞི་ནི་འགོ་བཙུགས་གོ་ར། བི་ཛི་ནེ་སི་གསར་པ་འགོ་བཙུགས་གོ་ར་ཡ། ད་ལམ་འགྲོ་ཡག་པོ་འགྱུར་བ་ཤོག་བསམ་ནས་དངངས་སྐྲག་རེད་ཤག་ཡ། ཨ་ནི་ཁྲུན་ཆོད་བཏང་འགྲོ་ད་བྱེད་ཀྱི་ཡོད་ར། དད་པ་ཡིད་ཆེས་ད་ཡོད་ར། ད་ཡིན་ནའི་ད་འདི་ཡིན་ནའི་བེ་སོ་སོ་གི་རླུང་རྟ་རྒྱུག་མ་རྒྱུག་ཅིག་རེད་དོ། འོ་དེ་འདྲ་ཤག་ཨ་ནི་དེ་ཚོ་གཙང་མ་མགྱོགས་པོ་མགྱོགས་པོ་བཟོས་ར། ཨ་ནི་སྙིང་རྗེ་སྤུ་གུ་ལ་ཞོགས་ཇ་སྤྲད་བྱེད་ཡ། ཨ་ནི་ཁ་སང་ད་ཞོགས་ཇ་ག་རེ་སྤྲད་ན་ན་ར། བག་ལེབ་སྤྲད་པ། བག་ལེབ། བག་ལེབ་དང་སྒོ་ང་དེ་སྤྲད་པ། འོ་ནས་ཨ་ནི་ངས་ང་ཚོ་ར་ང་ཚོ་ནང་དེ་ར་འདྲ་ད་ནང་བར་བར་ཕ་སྤོས་ཚུར་ཡང་སེ་ཡང་སེ་སྤོས་དགོས་ཐུག་གོ་ར། ཨ་ནི་མཆོད་བཤམས་འདི་ཤིང་ཀྲབ་ཀྲབ་རིང་པོ་བྱས་ཡིན་ནའི་ཤིང་རྒྱུ་ཆ་ཡོད་ཡག་པོ་ད་ཀྲབ་ཀྲབ་བྱོས་ར། འོ་འདི་རང་ག་ལ་མཆོད་བཤམས་བཟོས་ཤིག་ཡ་ང་ཚོ། འདི་རང་ག་ལ་དུམ་དེའུ་དོ། ཨ་ཚོས་མཆོད་བཤམས་ཞེ་པོ་ཆེན་པོ་དེ་འདྲའི་རྫིག་པོ་ཡག་པོ་དེ་འདྲའི་ཡོད་ན་ད་ལྟ་བར་དུ་ཉོས་ཡོད་མ་རེད། ཨ་ནི་ད་ལྟ་ཁང་པ་དེ་ཡག་པོ་གཏན་འཁེལ་མི་འདུག་ཨ་ཡ། འདི་བྱེད་དུས་ཙམ་པ་གནས་སྐབས་རིང་ག་ལ་འདྲ་རང་རུམ་གཡར་ནས་བསྡད་ཡོད་ར། ཨ་ནི་དུམ་དེའུ་བཞིན་བསྡད་ཡོད་ཨ་ཅ་ལག་མཆོད་བཤམས་དེ་ཚོ་ཡ་དུམ་དེའུ་རུ་བསྡད་ཡོད། འདིར་ཨ་ནི་ད་ད་ལྟ་དེ་ལ་ད་རང་སྙིང་རྗེ་སྤུ་གུ་གཉིས་དེ་ལ། ཨ་ནི། ཞོགས་ཇ་དེ་ཚོ་སྤྲད་དུས་ཙམ་པ་ར་མཚམས་མཚམས་བག་ལེབ་སྤྲད་ཡོད། ཨ་ནི་མཚམས་མཚམས་སྐྱོ་མ་བཟོས་ནས་སྤྲད་ཡོད་ཡ། པགས་ཀྱི་སྐྱོ་མ་བཟོས་ནས་སྤྲད་ཡོད། འོ་འདི་འདྲ་རུ་ཕྱིན་འདྲ་ཨ་ནི་ནུང་ལིང་ག་འདི་ལ་ད་ལྟ་ར་འདི་ཤ་ལུང་པ་དཔེ་ཁུ་སིམ་མེ་ཡག་པོ་འདུག་ཡ། ཨ་ནི་གཟའ་ལྷག་པ་ཆེ་བ་ལྟར་ལྷག་དཀར་ལ་འགྲོ་འགྲོ་ཡ། ད་ལྟ་ལས་ཀ་འགོ་བཙུགས་ཡོད་མ་ར། ལྷག་དཀར་འཁྲབ་པ་འགྲོ་འགྲོ་ཡ། ཨ་ནི་ཆུ་ཚོད་ད་ལྷག་དཀར་མེད་ན་རོ། གཟའ་ལྷག་པ་མེད་ན་ཨ་ནི་གཟའ་ཆུ་ཚོད་5་པ་རྗེས་ལ་ཨ་ནི་མི་སྒེར་ལ་ལས་བྱེད་དེ་ཚོ་ར། ཨ་ནི་འདི་བྱེད་ཀྱི་རེད། ཆུ་ཚོད་5་པ་ཁོ་རང་ཚོ་ལས་ཀ་གྲོལ་བ་ལྟར་ཝོ་ལན་ཊི་ཡར་ལས་ཀ་བྱེད་ད་དཔེ་མཛོད་ལ། ཨ་ནི་འོ་དེ་འདྲས་ལ་ཨ་ནི་ཁོ་ཚོ་ཆུ་ཚོད་5་པ་ལ་སྒོ་ཕྱེ་ར། ཨ་ནི་ང་སྤུ་གུ་གཉིས་མར་ཁྲིད་འགྲོ་ཡ་དེ་ནི་མ། འདིར། ད་ད་ལྟ་ཞོགས་ཀས་ད་དེ་རིང་ཞོགས་ཀས་ད་ར་ཡ། ཞོགས་ཇ་རྩམ་པ་སྤྲད་ཡ། སྦིར་གྱི་རྩམ་པ། ཡུན་ཞིམ་པོ་རེད་ད་ར། སོས་པ་སོས་པ་ཕི་རེ་ཤི་བཟོས་ཀྱི་རེད་ཡ། ཨ་ནི་རྩམ་པ་དེ། རྩམ་པ་དེ་བུ་ལ་ར་འདི། མར་དེ་སི་སི་བླུགས་ཡིན་པ། ཨ་ནི་ཇ་མངར་མོ་ནང་ལ་འདི་ཅི་ནི་མང་སི་བླུགས་ཡིན་པ། ག་ལ་ན་རྩམ་པ་ཁོ་རང་ནང་ལ་ཨེག་སི་ཊྲ་ཅི་ནི་བླུགས་མི་དགོས་བྱས། ཨ་ནི། ཇ་མངར་མོ་ནང་ལ་ཅི་ནི་ཏིས་མང་སི་བླུགས་བཞག་ཡིན་ར། འདི་ནས་དེ་རིང་ཞོགས་ཀས་སྐྱོ་མ་སྤྲད་པ་ཁོ་རང་གཉིས་ལ། སྔོན་མ་ཅོན་ཏ་ར་སྐབས་སུ་བས་ར། ཨེ་འདྲ་རེད། སློབ་གྲྭ་འགྲོ་དུས་ཙམ་པ་ར་ད་ལེ་ཊི་ཆགས་འགྲོ་འགྲོ་ཕྱིར་ར་ལམ་སང་སྐྱོ་མ་སྤྲད་ཡ། སྐྱོ་མ་དེ་ཨེ་ཕ་སི་ཊི་རེད་ད། རྩམ་པ་ཧེལ་ཐི་བྱས། ཨ་ནི་ཡོད་མགྱོགས་པོ་དུས་ཚོད་འགོར་གི་མ་ར། སྐྱོ་མ་སྤྲད་ར་སྐྱོ་མ་ཡོད་ཡག་པོ་ཟས་རེད་ཡ། འདི་བྱས་ནས་ད་ཁ་སང་དེ་བ་ནས་རྒྱུན་རིང་སི་ངས་སྐྱོ་མ་ཅེ་སྤྲད་མེད་ཡ། ད་དེ་རིང་སྐྱོ་མ་སྤྲད་དགོས་བསམ་སི་ར། ཨ་ནི་ཤིང་ཕོར་པ་གཉིས་དེ་ད་ར་ཡ་ཁོ་རང་གཉིས་ཀྱིས་གླང་ཁུག་བྱེད་ཀྱི་ཡོད་རེད་ཡ། གླང་ཁུག་བྱེད་ཨ་ནི་དེ་བྱེད་ཀྱི་འདུག་ཡ། གླ་ཁུག་ཏུ་བསམ་པམ་དེ་ཨ་ནི་དུག་ལོག་གསར་པ་ཅིག་དང་རྙིང་པ་ཅིག་ཨ་ནི་སོ་སོ་རང་ག་ཅིག་ར་འོ་འདི་བྱེད། ཨ་ནི་ཤིང་ཕོར་པ་གཉིས་ཨ་འདི་རུ་དགོས་འདུག་ཨ། གླ་ཡུ་དང་དེ་ཚོ་དགོས་དང་། ཨ་ནི་འོ་དེ་དུས་ཙམ་པ་ཤིང་དེ་ར་གཉིས་ཀ་ལ་ར་མིང་གཅིག་གཅིག་བྲིས་ཡོད་རེད་ད། གཅིག་གཅིག་སྤྲད་གཅིག་པད་མ་བྲིས་ཡོད་རེད་ད་ར་ཡ། ཡིན་ནའི་འདི་འདི་ཆ། ཨ་ནི་ར་ཤིང་འདི་ག་ལ་འདི་འདི་བྲིས་ཡོད་ད་ར་ཡ། ཤིང་ག་ལ་མིང་བྲིས་ཡོད་ད། ཡིན་ནའི་མིང་ཡ། མིང་འདི་ར་ཡ་འདི་བྱས་ཤག་མིང་བསུབ་ཚར་ཤག་ཡ། པད་མ་གི་མིང་བྲིས་ད་གཅིག་ལ་པད་མ་བྲིས་གཅིག་ལ་འཇིགས་བྲལ་བྲིས་ཡོད་ད་ཡིན་ན་མིང་བསུབ་ཚར་ཤག་ཡ། ཧ་གོ་མ་སོང་། ཨ་ནི་མིང་བསུབ་དུས་ཙམ་པ་འདི་ད་སུ་སུ་ག་ཅིག་ན་ཧ་གོ་མ་སོང་། ཡིན་ན་ཕེབས་ཏེ་ལུག་ར་སྤྲད་ཤག་ཡ། ཁོ་རང་གཉིས་ཀའི་ནི་གཅིག་གཅིག་གི་ཅི་ར་མིང་བསུབ་ཚར་ཤག་ད་འདི་བྱས་ནས་ང་ཚོ་སྐྱོ་མ་ད་ཅིག་ཡ། སྐྱོ་མ་སྤྲད་སྙིང་རྗེ་སྤུ་གུ་གཉིས་ལ། ཞིམ་པོ་བྱིན་ད་ཟེར་ཡ། ཡིན་ན་རྩམ་པ་ཞིམ་པོ་ད་ཟ་ཐུབ་མ་རེད། མཚམས་མཚམས་ཨ་ནི་སོ་སོ་བོད་ཀྱི་རིག་གཞུང་འདི་དེ་འོ་ར། ཨོ་དེ་འདྲ་རེད། ཨ་ནི་བྷི་རེག་ཕ་སི་ལ་རྩམ་པ་སྤྲད་ཡིན་དེ་རིང་། ད་གནམ་གཤིས་དེ་ཨོ་སོ་ཆགས་སོང་ཡ། ཅི་ད་ཁ་སང་ནས་ཕྱིན་གནམ་གཤིས་དཔེ་ཁོ་ར་ལོག་གནམ་གཤིས་གྲང་དྲགས་ཤག་རྡ་རམ་ས་ལ་ལ་ད་ར་གངས་ཁོ་ར་རྒྱག་འདུག་ཡ། དེ་ནས་ཡ་ད་ར་རྡ་རམ་ས་ལ་རི་གང་ས་ར་གངས་རེད་ཤག་ཡ། ད་ང་ཚོ་ནོར་བུ་གླིང་ག་དེ་ས་ཆ་དམའ་ཡ་ར། གངས་ད་བབས་མི་འདུག་ར། ད་ལྟ་གངས་ད་བབས་མི་འདུག་འོ་དེ་འདྲ་རེད། ཨ་ནི་ཚང་མ་ཨ་ནི་བརྙན་ཐུང་ད་ང་པ་བརྙན་ཐུང་དེ་འདྲ་ཏིས་ཏིས་བཟོ་འགོ་བཙུགས་ཡ། ཨ་ནི་ཁྱེད་རྣམ་པ་བརྙན་ཐུང་དེ་གཟིགས་མོ་གཟིགས་མཁན་དེ་ཚོ་བརྙན་ཐུང་ད་དགའ་བོ་བྱུང་གི་རེད་བསམ་གི་འདུག་ཡ། ཨ་ནི་ད་ང་ཚ་ལས་ཀ་ཚང་མ་གཙང་མ་བཟོས་ཚར། བྷི་རེག་ཕ་སི་ཚང་མ་ཟ་ཚར་ར། ནམ་རྒྱུན་ཨེ་འདྲའི་འགྲོ་བཞིན་འདི་ཡ། ཨ་ནི་གཙང་མ་བཟོས་ཚར་ར། རུམ་དེ་འདྲའི་འགྲོ་བཞིན་སེ་ཊིང་འགྲོ་བྱེད། འོ་དེ་འདྲའི་འགྲོ་རེད། རུམ་ཆུང་ཆུང་གཉིས་དེ་ནང་ལ་འཚང་ཁ་ཤིག་ཤིག་བཞིན་བཞག་གོ་ད། ཐབ་ཚང་ཆུང་ཆུང་། ཐབ་ཚང་ཆུང་ཆུང་ད། སི་ཊིང་རུམ་དེ་རེད། ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་གཟིགས་མོ་བ་ཚང་མ་ལོ་ལ། ཨ་ནི་རྒྱབ་སྐྱོར་བྱེད་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་རྗེས་ལ་ཡང་ཐུག་པ་གི་བརྙན་ཐུང་ད་དུང་རྗེས་ལ་བཟོ་གི་ཡིན། ཨ་ནི་རྒྱབ་སྐྱོར་གནང་རོགས་གནང་།